བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ་ཡིན། གྲགས་པ་དབྱངས་ཅན། གྲགས་པ་དབྱངས་ཅན། ཁྱེད་རང་ལུང་པ་ག་བ་ནས་ཡིན། སོག་པོ་རེད། སོག་པོ། བོད་ཡིག་སྦྱང་གི་ཡོད། བོད་ཡིག་སྦྱང་གི། ག་བ་སྦྱང་གི་ཡོད། སློབ་ཚན་གང་ཡོད། ཁག་པོ་དེ་བོད་སྐད། ཁག་པོ་དེ། བོད་སྐད་སྦྱངས་ནས་ག་ཚོད་འགྲོ་སོང་། How long? ད་ང་རང་བསམ་ཚུལ་ཞུས་ན་ལ། ད་ཅོ་ཅོ་འདི་ལ་ད་ང་བོད་ཡིག་ག་ཅིག་འདི་སྐྱོ་ཡ་རེད་ལ་ར། ཨ་ནི་ང་འདི་ནམ་ས་ཁས་ལེན་བྱེད་དུས་ར། གཞན་མ་འདི་ག་ལ་ཡུ་ཊུབ་ད་ཁྱོད་ངན་ལ་ས་ཨ་ནི་ན་ཁག་པོ་ཡོད་ཡ། ཨ་ནི་དེ་འདི་ས་མ་ནི་ཡ། ད་ལྟ་ཅོ་ཅོ་བོད་ཡིག་ག་ཅིག་ཐ་སྙད་འགྲོ་རེད་ལ། ཨ་ནི་ཁས་ལེན་བྱེད་དུས་སོ། ཨ་ནི་ག་རེ་ཁྱེད་རང་ཚོ་ཡིན་ནི་བོད་སྐད་ཐོག་ནས་སྦྱང་ན་ཡག་པོ་རེད་བསམ་གྱི་འདུག་བོད་སྐད་ལ་ཤུགས་རྒྱག་དེང་སང་མི་མང་པོ་ཅིག་ཐ་སྙད་མང་པོ་རེད། ད་ལྟ་གསར་པ་རེད། ཞེ་དྲག་ཡོད་མ་རེད་ད། ཡ་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མོ་ཁྱེད་རང་ངོ་སྤྲོད་མདོར་བསྡུས་བྱས་ན་འགྲིག་ས་རེད། ངའི་མིང་ལ་བསྟན་འཛིན་ཚངས་དབྱངས་ཡིན། བསྟན་འཛིན་ཚངས་དབྱངས། ད་ང་གཉིས་བོད་ཀྱི་ཐ་སྙད་གསར་པ་ཁ་ཤས་ཤིག་སྦྱངས་ན་འགྲིག་ས་རེད། གནད་འགག་ཁ་ཤས་ཤིག་འདིའི་ཐད་ཀ་ནས་འགྲོ་ཤར་བ། ཀོ་ཀ་ཀོ་ལ་ལ་བོད་སྐད་ཀྱི་ག་རེ་ལབ་ཀྱི་རེད། ཁོལ་ཁོལ་ཁུ་ནག་ཁོལ་ཁོལ་ཁུ་ནག་ཨ་ནི་སི་པ་རའིཊ་ལ་བོད་སྐད་ཀྱི་ག་རེ་ལབ་ཀྱི་རེད། སིལ་བུ། སིལ་བུ། ཨ་ནི་ཌོ་ནཊ་ལ་བོད་སྐད་ཀྱི་ག་རེ་ལབ་ཀྱི་རེད། བག་ཐུག་བག་ཐུག་ཨ་ནི་ཀེག་ལ། སྤྲིན་གོར་ཡང་ན་སྤྲིན་གོར། སྒོང་སོབ། ཡང་ན་སྒོང་སོབ། ཨ་ནི་པོབ་ཀོན་ལ། འབྲས་ཡོས། འབྲས་ཡོས། ཨ་ནི་བར་ཐི་ཌེ་ཀེག་སྐྱེས་སྐར་སྤྲིན་གོར། སྐྱེས་སྐར་སྤྲིན་གོར། སྤྲིན་གོར་ལ་ས་ར་ཁེ་ལ། ཧེམ་བར་གར་ལ། ཧེམ་བག་ཧེམ་བག་ཨའི་སི་ཀྲིམ་ལ། འཁྱག་ཤོ། འཁྱག་ཤོ། ནམ་རྒྱུན་འཁྱག་ཤོ་ལབ་ཡོད་མ་རེད། ཨའི་སི་ཀྲིམ་རྐྱང་རྐྱང་ལབ་བསྡད་ཡོད་རེད་ར། ཨ་ནི་ལ་ལི་པོབ་ལ། ཐུར་སྦྲང་། ཐུར་སྦྲང་། ཛིབ་པར། འཐེན་སྒྲོག་འཐེན་སྒྲོག་ཨ་ནི་ཀལ་ཀུ་ལེ་ཊར། ཀལ་ཀུ་ལེ་ཊར་ལ། རྩིས་ཆས། རྩིས་ཆས། ད་དེ་ཚོ་གོ་ད་འདི་ནི་འགྲོ་ས་ན་འགྲིག ATM། ATM ལ་རང་ཆས་དངུལ་ལེན། རང་ཆས་དངུལ་ལེན། ཨ་ནི་བེང་ཀཱཌ། དངུལ་ཁང་བྱང་བུ་ཡང་ན་དངུལ་བྱང་། དངུལ་བྱང་། པེན་བྷ་རཤ། པེན་བྷ་རཤ། རྩི་བྱུག་རྩི་བྱུག་ཨ་ནི་ད་འདི་ཅིག་ད། སི་ཀྲུ་ཌ་རའི་ཝར་ལ། གཅུ་ཕིག་ཡང་ན་གཅུ་དྲིམ། གཅུ་དྲིམ། གི་ཊར། གི་ཊར་ལ་རྒྱུད་དྲུག་རྒྱུད་དྲུག་གུ་གལ་ལ། གུ་གལ་ལ་གོ་གུ། གོ་གུ། ཕེས་བུག་ལ། ངོ་དེབ། ངོ་དེབ། Tibetan Dictionary། བོད་ཡིག་མིང་མཛོད། བོད་ཡིག་མིང་མཛོད་བཅས། ཨ་ནི་ཡུ་ཊུབ་ལ། ཁྱོད་བརྙན། ཁྱོད་བརྙན། ཊ་ནལ། ཊ་ནལ་ལ། ཕུག་ལམ། ཕུག་ལམ། གཞན་པ་ཁ་ཤས་ཤིག་འདུག་ན། ད་ཡིན་མིན་ན་རྒྱལ་ཁབ་ཁ་ཤས་ཤིག་འདུག་དེ་ཅི་མེད་ཅི་ལོག་ལ། UK ལ། དབྱིན་ཇི། དབྱིན་ཇི། ཨ་ནི་སི་ཀིམ་ལ། འབྲས་ལྗོངས། འབྲས་ལྗོངས། ཨ་ནི་ཤྲི་ལང་ཀ་ལ། སིང་ག་ལ། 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 ཇ་པན་ལ། འཇར་པན་ཡང་ན་ཇར་པན་ཉི་ཧོང་། ཡང་ན་ཉི་ཧོང་། ནེ་པཱལ་ལ། བལ་པོ། བལ་པོ། ཨོ་ཡ། ཐུགས་རྗེ་ཆེ་ཡ། ད་དཔེ་མང་པོ་ཆགས་སོང་། ཡ་ཡ་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཁྱེད་རང་གི་བསམ་ཚུལ་མདོར་བསྡུས་བཤད་ན་འགྲིག་ས་རེད། བསམ་ཚུལ། ད་ཐ་སྙད་གསར་པ་དེ་འོ་དེ་གང་། ཨ་ལ། ད་ང་རང་བསམ་ཚུལ་ཞུས་ན་ལ། ད་ལྟ་ཅོ་ཅོ་འདི་ལ་ད་ང་བོད་ཡིག་ག་ཅིག་འདི་སྐྱོ་ཡ་རེད་ལ་ར། ཨ་ནི་ང་འདི་ནམ་ས་ཁས་ལེན་བྱེད་དུས་ར། གཞན་མ་འདི་ག་ལ་ཡུ་ཊུབ་ད་ད་ཁྱོད་ངན་ལ་ས་ཨ་ནི་ནང་དོན་འདི་ཁག་པོ་ཡོད་ཡ། ཨ་ནི་དེ་འདི་ས་མ་རེད། ཨ་ནི་ད་ལྟ་ཅོ་ཅོ་བོད་ཡིག་ག་ཅིག་ཐ་སྙད་འགྲོ་རེད་ད། ཨ་ནི་འོ་ཞིག་ཁས་ལེན་བྱེད་དུས་སོ། ཨ་ནི་ག་རེ་ཁྱེད་རང་ཚོ་ཡིན་ནའི་བོད་སྐད་ཐོག་ནས་སྦྱང་ན་ཡག་པོ་རེད་བསམ་གྱི་འདུག་བོད་སྐད་ལ་ཤུགས་རྒྱབ། དེང་སང་མི་མང་པོ་ཅིག་བོད་སྐད་ཀྱི་ཐོག་ནས་མི་ཚང་མ་ཕལ་ཆེར་ཡོད་ས་རེད་བ། ངས་མ་ཡིན་ན་མི་མང་པོ་ཅིག་ཡོད་མ་རེད། ཡ་ཡ། ཡ་ཡ་ཐུགས་རྗེ་ཆེ་ཨ། ཨ་ལས་རྔན་པ་ཆུང་ཆུང་ཞིག་སྤྲད་ཡོད་རེད། ལག་རྟགས་ཆུང་ཆུང་ཞིག་སྟོང་པ་མེད་ཚར། ལག་པ་སྟོང་པ་མེད་ཚར། ཆུ་མིག་གི་རེད། ཆུང་ཆུང་རེད་དེ་ཡིན་ན་ཡང་བོད་ཀྱི་ཆེད་ཀྱི་བདེན་པ་རེད། ཡ་ཡ་ཐུགས་རྗེ་ཆེ་ཨ། ཨོ་ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ་ཡིན། གྲགས་པ་དབྱངས་ཅན། གྲགས་པ་དབྱངས་ཅན། ཁྱེད་རང་ལུང་པ་ག་བ་ནས་ཡིན། སོག་པོ་རེད། སོག་པོ། བོད་ཡིག་སྦྱང་གི་ཡོད། བོད་སྐད་སྦྱང་གི། ག་བ་སྦྱང་གི། སློབ་ཚན་གང་ཡོད། ཁག་པོ་དེ་བོད་སྐད། ཁག་པོ་དེ། བོད་སྐད་སྦྱང་ནས་ག་ཚོད་འགྲོ་སོང་། How long? Studying Tibetan? 6 months. 6 months. Okay. ཨ་ནི་ང་ལ་བོད་ཡིག་ཁ་ཤས་ཀློག་རོགས་བྱས་ན་འགྲིག་གི་རེད་བ། First, you read the English. It's boba milk tea, right? མུ་ཏི་འོ་ཇ། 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 It's a མུ་ཏི་འོ་ཇ། Mango juice. ཨ་མི་ཁུ་བ། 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 བི་ར། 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 བི་ཆང་། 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 བི་ཆང་or བི་ར། བི་ར། པེབ་སི། བུ་སིབ། བུ་སིབ་ཀ། བུ་སིབ་ཁུ་ན། ཁུ་ན། ཀོ་ཧྥི། ཀོ་ཧྥི། ཚིག་ཇ། ཚིག་ཇ། This is English, right? It's English, right? ཚིག་ཇ། ཚིག་ཇ། But ཚིག་ཇ། ཚིག་ཇ། ཀོ་ཀ་ཀོ་ལ། ཁུ་ན། ཀོ་ཀོ་ཁུ་ན། ཀོ་ཀོ་ཁུ་ན། Try again. ཀོ་ཀོ་ཁུ་ན། Sprite. སིལ་བུ། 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 Donut. པ་དུབ། པ་དུབ། Very good. Cake. ཏི་གོར། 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 ཀོང་སུབ། ཀོང་སུབ། Hamburger. ཧམ་བག། ཧམ་བག། Very good. Ice cream. Ice cream, འཁྱག་པ་ཅི་རི། Actually. འཁྱག་པ་ཅི་རི་མ་རེད། འཁྱག་ཤོ། འཁྱག་ཤོ། ཨོ། འཁྱག་ཤོ། Lollipop. Lollipop. ཐུ་ཐང་། ཐུར་ཐང་། ཐུར་ཐང་། Actually, candy ཅི་རི། Sorry. Same here. Wait a minute. ངོ་དེབ། ངོ་དེབ། Dictionary. བོད་ཡིག་མིང་མཛོད། Tibetan dictionary. བོད་ཡིག་མིང་མཛོད། བོད་ཡིག་མིང་མཛོད། YouTube. ཁྱོད་ནི། Right. ཁྱེད་ནི། ཁྱེད་ནི། ཁྱེད is you. ཁྱེད། Okay. ཁྱེད་ནི། ནི is picture. Thank you, thank you. Okay. Dragonfly. བུ་ལ་མ་མ་ནི། བུ་ལ་མ། བུ་ལ་མ། མ་ནི། མ་ནི། བུ་ལ་མ་མ་ནི། Yes, བུ་ལ་མ་ནི། Cockroach. སེར་སྦྲང་། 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 Very good. Zebra. རྐྱང་ཁྲ། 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 Very good. Mango. ཨམ། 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 No. མ། ཨ་མ། ཨ་མ། ཨོ། ཨ་མ། ཨ་ར་མ་བཏགས་མ། ཨ་ར་མ་བཏགས་མ། Pineapple. ཐང་འབྲས། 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 Okay. ཨོ་ཡ་ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་མང་པོ་བྱུང་སོང་། ཨ་ནི། ཁྱེད་རང་གཞས་ཉན་ཡ་དགའ་པོ་ཡོད། གཞས། གཞས། I just like Tibetan culture, and I little bit support, because I like dress, right? Tibetan dress, because it's very beautiful and Tibetan culture very rich. Thank you. ཐུགས་རྗེ་གནང་། You can sing the song, Tibetan song? ཡ་ཡ་ཐུགས་རྗེ་ཆེ་ཨ། ཐུགས་རྗེ་གནང་། ཡ་ཡ་ཐུགས་རྗེ་ཆེ། ཨོ། ཨོ་ཡ་ཐུགས་རྗེ་ཆེ།